དཔལ་དང་ཨོཾ་བེ་ག་ཛ་བེ་ག་ཛ་མ་ཧཱ་བེ་ག་ཛ་རཏྣ་ས་མུ་ག་ཏེ་སྭཱ་ཧཱ། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ཡོངས་ལ་ངའི་ཡུ་ཊུབ་ཆེ་ནལ་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ང་བསྟན་འཛིན་ཡོང་ཡིན། དེ་རིང་འདི་རྣམ་པ་ཚང་མ་མཁྱེན་གྱི་རེད་ད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཨ་ནི་ཞབས་པུས་དེ་ཨ་ནི་སྨན་བཅོས་གནང་ཡ་རེད་ཤག་བྱས་ཙང་དེ་རིང་ང་ཚོ་ད་རྡ་རམ་ས་ལ་གཙུག་ལག་ཁང་ལ་ཨ་ནི་དགོན་པ་ཁག་དང་མི་མང་ཚང་མ་ཨ་ནི་ཕ་གི་ལ་མང་ཆེ་བ་ཕེབས་ཤག་སྨན་བླ་ཆོ་ག་ཚོགས་རེད་ང་ཚོ་ར། དེ་རིང་ད་ཞོགས་པ་ཆུ་ཚོད་7པ་ནས་རྗེས་ཆུ་ཚོད་4དང་ཡོལ་བར་དུ་ཚོགས་པ་རེད། ད་དུང་ཡང་བསྐྱར་ཆུ་ཚོད་7པ་ནས་རྗེས་ཆུ་ཚོད་12བར་དུ་ཚོགས་ཡ་རེད། ཆུ་ཚོད་12ནས་རྗེས་ནས་ཡང་བསྐྱར་ཞོགས་པ་ཆུ་ཚོད་4པ་5པ་བར་དུ་ཚོགས་ཡ་རེད་ར། ད་ག་ནང་བཞིན་ཆོས་ལུགས་རིས་མེད་མང་པོ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་མཆོག་ལ་ནི་སྨན་བཅོས་ལེགས་གྲུབ་ཡོང་བའི་ཆེད་དུ་ལ་ནི་ཕ་གི་ལ་ཞལ་འདོན་སྐྱོར་བ་དང་དེ་འདྲ་མང་པོ་ཕེབས་ཤག་དཔེ་དགའ་པོ་བྱུང་སོང་། རྣམ་པ་ཚང་མ་ཡང་ཐུགས་སྨོན་གནང་རོགས་ཞུ་ཡ་ཡིན། ང་ཚོ་ཡང་དེ་རིང་ད་ལྟ་དེ་རིང་ཞོགས་པ་ཆུ་ཚོད་7པ་ནས་བྱས་ཆུ་ཚོད་4དང་སྐར་མ་ཡོལ་བར་དུ་ཚོགས་པ་རེད། དེ་ག་ནང་བཞིན་དེ་རིང་ད་ཡང་བསྐྱར་ང་ཚོ་ཆུ་ཚོད་12ནས་བྱས་ང་ཚོ་འཛིན་གྲྭ་དང་ཡང་ཨ་ནི་ཁ་ཤས་ཤིག་གྲོལ་རེད། ཕ་གི་ལ་ཞོགས་པ་ཆུ་ཚོད་5པ་བར་དུ་ཚོགས་ཡ་རེད། ད་ག་ནང་བཞིན་ཁ་སང་ཁ་ཉིན་མ་ང་ཚོ་དགོན་པ་ནང་ལ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ནས་ཆིབས་བསྒྱུར་མ་གནང་སྔོན་ལ་ཉི་མ་གསུམ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཞབས་པུས་དེ་ཨ་ནི་སྨན་བཅོས་ལེགས་གྲུབ་ཡོང་བའི་ཆེད་དུ་ལ་ང་ཚོ་དེ་ནས་ཚོགས་པ་རེད། ནམ་ཕ་གི་ཕེབས་ཚར་བ་བྱས་ནས་ཡང་ང་ཚོ་ཉི་མ་གཉིས་ཅིག་ཚོགས་པ་རེད། རྣམ་པ་ཚོ་ཕལ་ཆེར་མཁྱེན་གྱི་རེད་ར། ཨ་ནི་ད་ཚང་མ་ཡོངས་ལ་ཨ་ནི་ཐུགས་སྨོན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་འཕྲིན་ལས་ནས་མཛད་འཕྲིན་རྒྱས་པའི་ཆེད་དུ་ཨ་ནི་ད་ང་ཚོ་ཡང་བསྐྱར་སྒྲོལ་མ་དང་དེ་ནས་ཟ་ཁ་འགྲོ་གི་ཡོད། ཨ་ནི་གཤག་བཅོས་དེ་ཨ་ནི་ཞབས་པུས་དེ་ལེགས་གྲུབ་ཡོང་བའི་སྨོན་ལམ་རྒྱག་གི་ཡོད། གནམ་གཤིས་ལྟ་བུ་བྱ་བ་ཡིན་ན་གནམ་གཤིས་དེ་ད་ཆར་པ་བབས་ཏེ་ཤག་ད་ཆར་པ་བབས་ཀྱི་འདུག་ཨ་ནི་ང་ཚོ་འཛིན་གྲྭ་ཆ་ཚང་ལ་སྒུག་བསྡད་ཡོད་ང་། ད་ལྟ་ང་ཚོ་གཙུག་ལག་ཁང་ལ་འགྲོ་དུས་ད་ལྟ་ཆུ་ཚོད་11དང་སྐར་མ་50ཟིན་ཤག་ད་ལྟ་ཆར་པ་ཏོག་ཙམ་ཆད་སོང་། གཙུག་ལག་ཁང་ལ་འབྱོར་སོང་། ད་ང་ཚོ་གཙུག་ལག་ཁང་ལ་འབྱོར་སོང་། ད་ང་ཚོ་འདི་ཚང་མ། ད་ལྟ་དེ་ཅིག་བར་གསེང་ཆགས་སོང་། དེ་བྱས་ཙང་བར་གསེང་སྐར་མ་ཁ་ཤས་ཤིག་རེད་ཤག་ད་ལྟ་དེ་ལ་མི་ཡོད་མང་པོ་ཕེབས་ཤག་ནི་མི་སྐྱ་དང་ནི་གྲྭ་པ་ཨ་ནེ་མང་པོ་ཞིག་དེ་ལ་ཞབས་བརྟན་ཚུགས་མཁན་ཕེབས་འདུག་ད་ལྟ་དེ་ལ་ཆུ་ཚོད་12དང་སྐར་མ་15ཟིན་གྱི་འདུག་བོད་ཆུ་ཚོད་5པ་སྐོར་ཞིག་ཡོད་རེད། ཨ་ནི་ཞུ་མཁན་ཡོད་ན་ཨ་ནི་ཡོད་ཞུ་རོགས་གནང་། ཆུ་ཚོད་4་དང་ཕྱེད་ཀ་ཙམ་སོང་། ཨ་ནི་དེ་ལ་གྲོས་ཆ་ཐུག་པ་ཞིག་གནང་སོང་། ཨ་ནི་དེ་ལ། ད་ང་ཚོ་ཚོགས་གྲོལ་སོང་། ཚོགས་གྲོལ་བ་ནང་བཞིན་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཞབས་པུས་དེ་དཔེ་ལེགས་གྲུབ་བྱུང་ཤག་ཞབས་ཕྱི་དཔེ་མི་ཆེ་དཔེ་ཡག་པོ་བྱུང་ཤག་དཔེ་དགའ་སོང་། ང་དང་པོ་ཐོབ་པ་དང་ཨ་ནི་རྣམ་པ་ཚོ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཞབས་པུས་དེ་ཨ་ནི་ཕྱག་ཕྱི་དང་པོ་ཨ་ནི་གསལ་བསྒྲགས་དེ་མཐོང་བ་དང་ག་ནས་ཚོར་བ་སླེབས་སོང་། རྣམ་པ་ཚང་མ་ཡིན་དེ་ལ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། འདི་ལྟར་ང་ཚོ་དེ་ཁ་སང་ང་ཚོ་ཚོུད་7་པ་ནས་ཚོུད་4་པ་བར་དུ་ཚོགས་པ་རེད། དེ་རིང་འདི་བྱས་ནས་ཡང་བསྐྱར་ད་ཚོུད་7་པ་ནས་12་བར་ཚོགས་རེད། ང་ཚོ་ཚོུད་12་ནས་ནི་ཚོུད་5་པ་བར་ཚོགས་ཚར་སོང་། དཔེ་ཡག་པོ་བྱུང་སོང་། རྣམ་པ་ཚང་མ་ཐུགས་སྨོན་གནང་རོགས་གནང་ཞུ་ཡ་ཡིན། མཇལ་ཐུབ་བོ། ད་ལྟ་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཞུ་ཡ་ལས། གོང་ས་མཆོག་ད་རང་ཞོགས་ཀས་ཞབས་པད་ཀྱི་གཤག་བཅོས་དེ་བཏང་ནས་གྲུབ་འབྲས་ཧ་ལས་པ་ཡག་པོ་བྱུང་སོང་། ཨ་ནི་གཤག་བཅོས་གནང་གྲུབ་པའི་གཞུག་གུ་ད་ལྟ་སྨན་ཁང་གི་གཟིམ་ཆུང་རང་ལ་ཡང་ཚུར་ཆིབས་གནང་གྲུབ་པ་རེད། ད་ལྟ་གནས་སྟངས་དེ་ཚོ་དཔེ་བརྟན་པོ་འདུག་སྐུ་ངལ་ག་གེ་འཕྲད་མ་སོང་། ཨ་ནི་ད་ལྟ་ཉེ་འཁོར་གྱི་འཇར་མན་དེ་ཆོས་ཆོས་ཕྱོགས་བྱས་བྱས་བཞུགས་ཡོད། གོང་ས་མཆོག་སང་ཉིན་སྨན་ཁང་ནས་མར་གུང་སེང་ཕེབས་ཡ་རེད། ཨ་ནི་དེ་སྨན་པ་ལྷན་རྒྱས་དང་ད་ག་ནང་བཞིན་སྨན་ཞབས་ཚང་མས་ལྷག་བསམ་རྣམ་དག་ཐོག་ནས་ཨ་ནི་ཚད་གཞི་མཐོ་བའི་ཐོག་ནས་ཨ་ནི་གྲུབ་འབྲས་ཐོན་པ་མ་ཟད་ཞབས་ཕྱི་ཞུ་གི་འདུག་དེ་སྨན་ཁང་དེ་ནི་ཨ་ནི་ཨ་རི་ཡོངས་རྫོགས་ནང་ནས་ཞབས་པད་ཀྱི་སྨན་བཅོས་ཀྱི་ཨེམ་ཆི་དང་སྨན་ཁང་རྩེ་ཕུད་དེ་རེད་ཤག་དེ་ཡིན་དུས་ཀ་ནས་ཚང་མ་ཐུགས་ལྷོད་ལྷོད་བྱས་བཞུགས་རོགས་གནང་ཞུ་བ་ཡིན།